ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ག་བཏགས་སྒ་ན་རོ་སྣོ་ང་སྣོན། ལ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ག་བཏགས། སྔ་ན་རོ་སྔོ་ན། སྔོ་ན་སྔོན། སྔོ་ན་སྔོན། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ག་བཏགས་སྒ་ན་རོ་སྣོ་ང་སྣོན། ཨ་ན་ཨ་ན་ཨ་ཙི་བི་ན་བ་ན། ས་ང་བཏགས་སྔ། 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 སྔ་ན་རོ་སྔོ་ན་སྔོན། ན་རོ་སྣོ་ན་ར་སྣོར། སྔ། སྔ། ན་རོ། ན་རོ། སྔོ་ན་སྔོན། སྔོ་ན་སྔོན། ཨོ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ས་ག་བཏགས་སྣ་ང་ར་སྣ་ང་ར། ས་ང་བཏགས་སྔ་ན་རོ། ས་ན་བཏགས་སྣ་ར་རོ། ས་ང་བཏགས། མེར་མུ་ཁོ་ཡར་ན་ད་ས་ང་བཏགས། ས་ང་བཏགས། སྔ་ན་རོ་སྔོ་ན་སྔོན། ན་ར་སྣ་ང་ར། སྔ་ན་རོ། སྣ།